ཤིས་བདེ་ལེགས། དེ་རིང་ངེད་ཀྱིས་ད་བི་ཌི་ཡོ་ལའིཊ་སྐོར་ལ་ངོ་སྤྲོད་ཞུས་ན་བསམ་སོང་། LED གློག་1000་ཆེ་བ་དེ་རེད། LED གློག་1000་ཆེ་བ་དེ་རེད། བི་ཌི་ཡོ་ཆེད་དུ་རེད། བི་ཌི་ཡོ་རྒྱག་ཡ་དང་དེ། ཨ་ནི་དེ་ངེད་ཀྱིས་ད་གསར་འགྱུར་དང་དེ་འདྲའི་ཆེད་དུ་ཡག་པོ་ཡོད་རེད་དྲན་གྱི་འདུག་ར། ཨ་ནི་ད་ཡང་བི་ཌི་ཡོ་གི་ལས་ཀ་བྱེད་མཁན་དང་དེ་ཚོ་ལ་ནི་གློག་དེ་ནི་ཅིག་ངོ་སྤྲོད་འདྲ་བོ་ཅིག་ཡག་པོ་ཕན་ཐོགས་ཀྱི་རེད་དྲན་གྱི་འདུག་འདི་ཁ་ཕྱེ་ན་འདི་འདྲ་ཞིག་རེད་ཤག་འདི་ན་གཟིགས་པ་ཡིན་ན་དེ་རི་མོཊ་ཀོན་ཊོལ་ཞིག་སླེབས་ཀྱི་འདུག Q&Q ག་ཅིག་རེད་ཤག་ཀམ་པ་ནི་དེ། རི་མོཊ་ཡག་པོ་ཞིག་སླེབས་ཀྱི་འདུག་པ་ཝར་ཨེ་ཌབ་ཊར། པ་ཝར་ཨེ་ཌབ་ཊར། པ་ཝར་ཨེ་ཌབ་ཊར་སོགས་དེ་འདྲ་རེད་ཤག་སྟབས་ཀྱི་འདི་ཞིག་སླེབས་ཀྱི་འདུག་མཉམ་དུ། གཞན་པ་དམིགས་བསལ་མི་འདུག་འདི་ནང་སྟོང་པ་རེད་ཤག་གློག་དེ་འདི་འདྲ་ཞིག་རེད། LED1000་ཆེ་བ་དེ་རེད་དེ། འདི་སྒང་འདི་ཌི་ཕིའུ་ཛར་རེད། མར་བཏོན་པ་ཡིན་ན། LED རང་དེ་འདྲ་རེད་ཤག་འདི་ཌི་ཕིའུ་ཛར། འདི་རྒྱབ་དེ་གཟིགས་པ་ཡིན་ན། བི་མའུན་ཊི། ག་ཅི། བེ་ཊི་རི་ག་རེ་འདུག་ཨ་ནི་འདི་ཆེ་ནལ་གུ་རུ་པིང་། ཆེ་ནལ་གུ་རུབ་བྱས་བྱས། ཨ་ནི་སི་ཊོབ་ཨེན་རན། གློག་བསད་པར་བཀག་ཡ་བྱོས་ར། འོ་འདི་རེད། ཨ་ནི་འདི་ཆེ་ནལ་གུ་རུ་པིང་ལབ་ན་ད་རི་མོཊ་ཀོན་ཊོལ་ཡར་མར་ཨ་ནི་འདི་བྱས་རེད། ལིང་བཟོས་རེད། ཕར་ཚུར་མཐུད་ཡས་རེད། འདི་གློག་བསད་པར་བྱས་བྱས། འདི་མར་མནན་པ་ནས་སེ་ཊིང་བྱས། ཨ་ནི་ཡར་མར་ཌའལ་འདུག་སེ་ཊིང་ཡར་མར་བྱས་བྱས། དེར་ཌིས་པི་ལེ་ཆུང་ཆུང་ཞིག་སླེབས་ཀྱི་འདུག་ཌིས་པི་ལེ་དེ་ནང་ལ་ཨ་ནི་ད་LED གློག་ག་ཅིག་ཨ་ནི་ཆ་ཚང་ཞིག་ཐོན་གྱི་འདུག་གློག་གི་ཨ་ནི་ཆེར་ཆུང་ག་ཚོད་བཏང་དགོས་ཡོད་མེད་དང་བརྒྱ་ཆ་ག་ཚོད་བཏང་ཡོད་མེད་བྱས། ཨ་ནི་དེ་གི་ད་གློག་གི་ཨ་ནི་ཚ་ལོ་བྱོས་ར། ཚ་གྲང་བྱོས་ར། ད་ཀེལ་ཝིན་བྱོས་ར། འོ་འདི་ཆ་ཚང་ཞིག་ཐོན་གྱི་འདུག་ཨ་ནི་གློག་ག་ཚོད་དམར་བཏང་དགོས་ཡོད་ན། ཨ་ནི་ཡང་སྔོན་པོ་བཟོ་དགོས་ཡོད་ན་འོ་འདི་འདྲ་ཞིག་རེད་ཤག་འགྲོ་ཞིང་པ་ཝར་ལྟར་གྱི་རྒྱུ་ས་བྱས། ཨ་ནི་ཀམ་པ་ནི་དེ་འདྲ་Q&Q ག་ཅིག་རེད་ཤག Q&Q བི་ཌི་ཡོ། ཕོ་ཊོ་བི་ཌི་ཡོ། LED1000་ཆེ་བ་དེ་རེད་ཤག་སྒོར་མོ་20000་རེད་ཤག་20000་ལ་ཡག་ཐག་ཆོད་འདུག་འདི་ང་ཚོ་སི་ཊེན་ལ་སྐྱོན་དེ་འདྲ་ཞིག་འདུག་འདི་རྒྱབ་དེ་གཟིགས་པ་ཡིན་ན་འདི་རྒྱབ་དེ་ལ་དེ་འདྲ་ཞིག་རེད་ཤག་ཨ་ནི་པ་ཝར་ཁེ་བལ་དེ་འདི་ཡོད་ར། ཨ་ནི་པ་ཝར་ཁེ་བལ་དེ་འདི་ལ་བརྒྱུས་ར། ལྟར་སྐུད་དེ་ཨ་ནི་གློག་སྐུད་དེ་དང་པོ་དེ་ལ་བརྒྱུས། གློག་ཕྱེ། བྱས་པ་ཨ་ནི་དེ་ནས་ཨོན་གནང་། གློག་འབར་སོང་། ཨོན་འགྲོ་བྱས། འདི་ཡི་ད་འདི་ནང་ཆེ་ནལ་བེ་ཊི་རི་གློག་ད་ག་རེ་གློག་བེ་ཊི་རི་སྟོན་གྱི་རེད། ཨ་ནི་ད་འདི་ཆེ་ནལ་བྱས་རོགས། ཆེ་ནལ་འདི་ག་རེ་ཟེར་ན་ད་རི་མོཊ་ཀོན་ཊོལ་གྱི་ཡོད་རོགས། རི་མོཊ་ཀོན་ཊོལ་དང་འདི་ལིང་བྱེད་ཆེད་དུ་རེད། འདི་ཁ་ཕྱེ་རོགས། འདི་ནང་འདི་ལ་བེ་ཊི་རི་ཊི་རི་པལ་ཨེ་བེ་ཊི་རི་དེ་འགྲོ་གི་འདུག་ཊི་རི་པལ་ཨེ་བེ་ཊི་རི་གཉིས་དགོས་འདུག་རི་མོཊ་ལ། ཊི་རི་པལ་ཨེ་བེ་ཊི་རི་གཉིས་བླུགས་རོགས། ཡིན་ན། འདི་ཨོཕ། ཨོན་ཨེན་ཨོཕ་བྱེད་རོགས། ད་འདི་ཡང་ད་ལིང་ཡོད་མ་རེད་འདི་ད། འདི་ཡང་ད་བེ་ཊི་རི་ད། འདི་ཨ་ད་ཆེ་ནལ་ད་ཨ་ད་ཆེ་ནལ་འབྲི་དགོས་རེད། ཆེ་ནལ་འདི་ཨ་ད་8A ལ་ཨེ་འགྲོ། འདི་ལ་1A ལ་འགྲོ། ད་འོ་འདི་སེཊ་བྱེད་དགོས་རེད་དང་པོ། འདི་སེཊ་བྱས་ལ། ཆེ་ནལ་འདི་ནེམ། ཆེ་ནལ་ABC ལ་ནི་ཨ་ད་ཆེ་ནལ་མང་པོ་ཞིག་ད་མེད་འདུག་ཨ་ནི་ཆེ་ནལ་འདི་1ལ་འགྲོ། འདི་ལ་8ལ་འགྲོ། ཆེ་ནལ་8སེཊ། ད་འདི་གཅིག་པ་ཆགས་རེད། ད་འདི་ཨ་འདི་སེཊ་རོ། ཤི་སོང་། ཨོཕ་བྱས་སོང་། ཨོན། ཨ་ད་འདི། ད་འདི་ཆེ་ནལ་འདི་རེད། ཨ་ནི་ཨ་ད་འདི་གློག་འདི་འདྲའི་ཨ་ད་སི་པོཊ་ལའིཊ་འདི་འདྲའི་ལྔ་དྲུག་གཉིས་གསུམ་ག་ཚོད་ཡོད་ན་ཨ་ནི་འདི་ཆེ་ནལ་གཅིག་ལ་བསྒྲིལ་བ་ཡིན་ན་ཨ་ནི་རི་མོཊ་གཅིག་གིས་ཨ་ནི་ཚང་མར་ཀོན་ཊོལ་བྱེད་ཐུབ་ཀྱི་རེད། ལས་ཀ་ཅིག་བཀག་ཐུབ་ཀྱི་རེད། ཨ་ནི་ཡང་ཆེར་ཆུང་རུ་བཏང་དགོས་ཡིན་ན་རེད་ཡོད། ཡང་ཅིག་ཨ་ནི་འདི་གི་ཨ་ནི་གློག་གི་ཡང་ད་ཊེམ་པ་རེ་ཅར་ཡོད་ར། འོ་འདི་འགྲིག་ཡས་དང་ཚང་མ་ཨ་ད་རི་མོཊ་གཅིག་གིས་ཨ་ནི་ཆ་ཚང་བྱེད་ཐུབ་ཀྱི་རེད། ད་འདི་ན་གཟིགས་པ་ཡིན་ན་ཨ་ད་འདི་ན་ག་རེ་ཡོད་ཟེར་ན་འདི་སེཊ་བ་ཊན་བྱེད་ར། ཨ་ནི་ཡང་ད་འདི་ང་ཚོ་གི་ཨ་ད་གློག་གི་ཨ་ནི་གློག་ཆེ་ཆུང་གི་རེད། བརྒྱ་ཆ་54། འདི་གློག་ཆེར་ཆེར་ཆེར་འགྲོ་གི་རེད། བརྒྱ་ཆ་80། བརྒྱ་ཆ་90། བརྒྱ་ཆ་100། བརྒྱ་ཆ་100འགྲོ་ཞིག་རེད་ཤག་དེ་འགྲོ་ཞིག་ཨང་ཆེ་ར། འདི་བ་དེ་ལ་ད་ང་ཚོས་ཊེམ་པ་རེ་ཅར་དེ་འགྲིག་དགོས་ན་འདི་གཅིག་ནེམ་ར། ད་འདི་44རེད་དོ། ཨ་ནི་43། གློག་དམར་དམར་དམར་འགྲོ་གི་རེད། དཀར་དཀར་འགྲོ་གི་རེད། 50ཡར་འགྲོ་ན་འོ་འདི་རེད། ད་སོ་སོ་དེ་གློག་ད་སོ་སོ་གློག་གི་ཚ་གྲང་ག་འདྲ་དགོས་ཡོད་མེད་དང་འདི་སོ་སོ་བ་འགྲིག་ན་འགྲིག་གི་རེད། འོ་འདྲ་ཞིག་ཊེམ་པ་རེ་ཅར་དེ་འདྲ་འགྲིག་གི་རེད། ད་འདི་ཕལ་ཆེར་འདི་ལ་གཟིགས་པ་ཡིན་ན། ད་འདི་གི་ཊེམ་པ་རེ་ཅར་འདི། ཊེམ་པ་རེ་ཅར་གློག་འདི་སྔོ་རུ་སྔོ་རུ་འགྲོ་སོང་། སྔོན་པོ་ཆགས། དེ་འདྲ་སྐོར་ར་བརྒྱབ་ཡིན་ན་གློག་དམར་པོ་ཆགས་འགྲོ་རེད། འདི་ལ་འདི་ཁྱད་ཆོས་གཅིག་འདི་རེད་ཤག་ཊེམ་པ་རེ་ཅར་འགྲིག་གི་འདུག་གློག་ག་ཅིག་གློག་ཤུགས་འདི་ཆེར་ཆུང་བཏང་ཡིན། ད་མར་བཏང་ཡིན་ན་ཨ་ནི་ཤུགས་ཆུང་ཤོས་འདི་བརྒྱ་ཆ་25རེད་ཤག་བརྒྱ་ཆ་25འདི་འདྲ་ཞིག་རེད་ཤག་ཡར་སྤར་ན་བརྒྱ་ཆ་50། ཨ་ནི་བརྒྱ་ཆ་80། ཨ་ནི་བརྒྱ་ཆ་100འདི་འདྲ་ཞིག་རེད་ཤག་ད་ངས་ད་དུས་དེ་ལ་འདི་LEDལའིཊ་འདི་ང་ཚོ་སྟོན་ན་བསམ་སོང་ར། དེ་ལ་འདི་འདུག་ཌི་ཕིའུ་ཛར་ལ་འདུག་ར། ཌི་ཕིའུ་ཛར་འདི་མར་བཏོན་པ་ན། བྱས། དེ་LEDབྱས་གློག་ཁོ་རང་བྱས། འདི་གི་རྒྱབ་པ་ཡིན་ན་ག་རེ་ཡོད་ཟེར་ན་མིག་ལ་མ་ཕོག་ཡ་ཡོད་རེད་འདི་གི། ཌི་ཕིའུ་ཛར་འདི། དེ་འདྲ་ཞིག་རེད་ཤག་གློག་དེ་ཨ་ནི་ཡག་པོ་འདུག་ཨ་ནི་LED1000བྱས་པ་དེ་རེད། 20000ལ་ཡག་པོ་འདུག་གློག་དེ། ཚང་མ་ཌི་ཇི་ཊལ་རེད་ཤག་རྒྱབ་ཀྱི་ཨ་ད་ཊེམ་པ་རེ་ཅར་དང་དེ་ཚོ་གི་ཨ་ནི་V mount བེ་ཊི་རི་ག་འདུག་བེ་ཊི་རི་དེ་ཨ་ནི་ཡང་བེ་ཊི་རི་དེ་གོང་ཆེན་པོ་ཡོད་རེད་དེ། འདི་གི་ཨིན་པུཊ་ཀ་རེན་ཊི་དེ་6ཨེམ་པ་ཡར་རེད་ཤག་ཨ་ནི་ཝོལ་ཊེཇ་དེ་13ནས་16.8ཝོཊ་རེད་ཤག་ཝོལ་ཊེཇ་ལ་ནི་རོ། ཨེ་པི་ལི་ཀེ་བལ་བེ་ཊི་རི་སོ་ནི་གི་BPL ལ་ནི། BPL ལ་ནི་སོ་ནི་གི་BPL འདི་ཀམ་པེ་ཊི་བལ་འདུག་འདི་ལ། འོ་འདྲ་ཞིག་རེད་ཤག་འོ་འདྲ་ཞིག་རེད་ཤག་ཨ་ནི་གློག་གི་ཡར་མར་ཆེར་ཕར་ཚུར་བཏང་ཡ་བྱས། ལགས་སོ། ཨ་ནི་བརྙན་ཐུང་དེ་ཨ་ནི་མཉེས་པོ་བྱུང་ཡོད་ན་ཡིན་གཅིག་མིན་གཅིག་ལའིཀ་དང་ཤེར་བྱེད་རོགས་བྱེད། ཨ་ནི་ད་དུང་ཡང་བརྙན་ཐུང་འདིའི་རིགས་གཟིགས་དགོས་ཡིན་ན་ཨ་ནི་སབ་སི་ཀ་རའིབ་ལ་ནི་བ་ཊན་མནན་རོགས་གནང་། ལགས་སོ། ཐུགས་རྗེ་གནང་། བོད་རྒྱལ་ལོ།